བླ་མ་ལ་མགོན་པོ་འཇམ་དབྱངས་ལ་ཕྱག་འཚལ་ལོ། གང་གི་བློ་གྲོས་སྒྲིབ་གཉིས་སྤྲིན་བྲལ་ཉིད་དུ་རྣམ་དག་རབ་གསལ་བའི། བྱས་ནས་ད་མཁྱེན་པའི་ཡོན་ཏན་དེ་བཤད་ཡོང་གི་འདུག་བ། རྣམ་དག་རབ་གསལ་བས། ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཕྱིར། ཟེར་ཏེ་ད། ཇི་སྙེད་པ་ཟེར་ཙ་ནས། ཀུན་རྫོབ་ཀྱི་ཆོས་དེ་གསུང་གི་ཡོད་རེད། ཟེར་ད་ང་རང་ཚོ་འཁོར་བ་དང་མྱང་འདས་དང་བདག་དང་གཞན་དང་གཅིག་བཟང་དང་ངན་ཟེར་གྱི་ཚང་མ་ལ་ད་ཇི་སྙེད་པའི་ཆོས་རེད་བ། ཟེར་ཙང་འོ་ད་དེ་འདྲ་རེད་པའི་ཇི་སྙེད་པའི་དོན་ཀུན་ཇི་བཞིན་གཟིགས་ཕྱིར་ཟེར་ཙ་ནས། ཇི་བཞིན་གཟིགས་པ་ཞིག་ཡོང་བ་ལ། ཕལ་ཆེར། དེ་ཉིད་ཐ་དད་དུ་འཛིན་པའི་དྲི་མ་མཐའ་དག་སྤངས། དྲི་མ་མཐའ་དག་ལ་གཉེན་པོ་སྐྱེས་པའི་སྟོབས་ཀྱིས་བཅོམ། ཨེ་ནི། མཁྱེན་པ་གཅིག་གིས་ཇི་ལྟ་ཇི་སྙེད་ཀྱི་དོན་ཇི་བཞིན་པ། ད་ཇི་ལྟ་ཇི་སྙེད་ཀྱི་དོན་ཅིག་ཅར་དུ་གཟིགས་པའི་བློ་གཅིག་སླེབས་ཡོང་དུས་ཙ་ནས། ད་ཕལ་ཆེར། ཨེ་ནི། མཁྱེན་པའི་ཡེ་ཤེས་གཅིག་གིས་ཤེས་བྱ་མཐའ་དག་གཟིགས་ཐུབ་ཡ་ཅིག་ཕལ་ཆེར་ཡོང་གི་ཡོད་རེད། འདུག་བ། ས་དེ་འདྲ་ཡིན་དུས་ཙ་ནས། ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཕྱིར་ཟེར་ད་འདི་གི་ཇི་ལྟ་བ་མཁྱེན་པ་དེ་དེའི་དོན་དག་དེ་ཚང་ཡོང་གི་འདུག་བ། དེའི་མཚོན་ཡག་ལ་ཉིད་ཀྱི་ཐུགས་ཀར་གླེགས་བམ་འཛིན། གང་དག་སྲིད་པའི་བཙོན་རར་མ་རིག་མུན་འཐུམས་སྡུག་བསྔལ་གྱིས་གཟིར་བའི། འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་བརྩེ། ཡན་ལག་60་དབྱངས་ལྡན་གསུང་། ཨེ་ནི་སྒྲུབ་དང་ཕྱིར་གྲོགས་ཉོན་མོངས་གཉིད་ལོག་ལས་ཀྱི་ལྕགས་སྒྲོག་གྲོལ་མཛད་ཅིང་། ཟེར་ད་འདི་གའི་གཙོ་བོ། བརྩེ་བའི་ཡོན་ཏན་འདི་གསུངས་ཡོང་གི་ཡོད་འདྲ། མ་རིག་མུན་སེལ་སྡུག་བསྔལ་མྱུ་གུ་ཇི་སྙེད་གཅོད་མཛད་རལ་གྲི་བསྣམས། ད་ཕྱག་གི་གླེགས་བམ་དང་རལ་གྲི་འདི་གི་མཚོན་དོན་དུ་གསུངས་ནི། གདོད་ནས་དག་ཅིང་ས་བཅུའི་མཐར་སོན། ཡོན་ཏན་ལུས་རྫོགས་རྒྱལ་སྲས་ཐུ་བོའི་སྐུ། གདོད་ནས་དག་པ་ཟེར་ཡ་འདི་གི་ཕལ་ཆེར་རང་བཞིན་རྣམ་དག་ལ་སྦྱར་ཡིན་ན། རྗེ་བཙུན་འཇམ་དཔལ་དབྱངས། རྒྱལ་ཀུན་མཁྱེན་པའི་རང་གཟུགས་ཟེར་རེད། བདུད་བཞི་ལས་རྒྱལ་བའི་རྒྱལ་བ་ཟེར་ཡ་འདི། གདོད་ནས་དག་པའི་རང་བཞིན་ཞིག་མེད་ན། ས་རྡོ་རི་བྲག་སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་རེད་ཐུབ་ཀྱི་མ་རེད་པ། བྱས་ཙང་ཀ། སེམས་རང་བཞིན་གྱིས་འོད་གསལ་བ་ཟེར་ཡ་དེ་གང་ལ་ཡོད་པ་དེ་ལ། ཨེ་ནི། སྐུ་བཞི་འགྲུབ་ཡག་གི་ནུས་པ་ཅིག་ཡོད་རེད་པ། བྱས་ཙང་ཀ། གདོད་མ་ཉིད་ནས་རང་བཞིན་གྱིས་འོད་གསལ་བའི་ད་སེམས་དང་། རྟེན་སེམས་བྱས། ད་རྟེན་སེམས་བྱས། སེམས་ཕྲ་བ་དེ་ད་སེམས་ཕྲ་བ་དེ་བྱས། བརྟེན་པ་ཆོས་ཉིད་དེ་བྱས། འོ་ད་དེ་ལ་གདོད་ནས་དག་པ་ཟེར་ཡ་ཅིག་ཐ་སྙད་ཅིག་ད་གཞུང་མང་པོའི་ནང་ལ་ཐོན་གྱི་འདུག་བ། ད་གཙོ་བོ་སྔགས་ཀྱི་གཞུང་ནས་ཐོན་ཡོང་འདུག་བ། ས་ད་དེ་རང་བཞིན་རྣམ་དག་ཟེར། ད་དེ་འདྲའི་གི་གདོད་ནས་དག་བཞག་པ་འདི་སྟེང་ལ་གློ་བུར་བའི་དྲི་མས་ད་ཕ་གི་བཅིངས་པའམ་ཅིག་བསྒྲིབས་ནས་ཡོད་བསྡད་པ་ད་དེ་ཨེ་ནི་གཉེན་པོ་སྐྱེས་པའི་སྟོབས་ཀྱིས་ཕར་བཅོམ་ཡོང་དུས་ཙང་ནས་ཨེ་ནི་དག་པ་གཉིས་ལྡན་ཟེར་ཡ་གི། གདོད་ནས་དག་པ་དེའི་ཐོག་ལ་གློ་བུར་བའི་དྲི་མ་གཉེན་པོ་སྐྱེས་པའི་སྟོབས་ཀྱིས་བཅོམ་ནས་ཨེ་ནི། གློ་བུར་རྣམ་དག་ཨོ་དེ་འདྲ་འདྲ་གི་དག་པ་གཉིས་ལྡན་གྱི་ད་དབྱིངས་ཟེར་དུས་ནི་སངས་རྒྱས་ཀྱི་གོ་འཕང་ཁོ་རའི་སྒང་བསམ་བཏང་གི་ཡོད་རེད། གཙོ་བོ་ངོ་བོ་ཉིད་སྐུ་རེད། དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་ངོ་བོ་ཉིད་སྐུ་ཟེར་ད་དེ་རེད། ད་དེ་འདྲ་ཡིན་དུས་གདོད་ནས་དག་ཅིང་། གདོད་ནས་དག་པ་ཡིན་དུས་ཙང་ནས། དྲི་མ་གློ་བུར་བ་ཆགས་པ་རེད། དྲི་མ་གློ་བུར་བ་ཆགས་པ་ཡིན་དུས་ཙང་ནས་ཨེ་ནི་དྲི་མའི་གཉེན་པོ་ཡོད་པ་ཆགས་པ་རེད་པ། གདོད་ནས་དག་ཅིང་ཟེར་དེ་རང་བཞིན་རྣམ་དག་སྒང་ལ་གོ་ཡོང་དུས་ཙང་ནས་ཁོ་རང་ཆོས་ཉིད་སྒང་ནས་བསམ་བློ་བཏང་ཡོང་དུས་དེ་ནམ་ཡང་དྲི་མས་བསླད་མ་མྱོང་བ་རེད་ད། དྲི་མའི་གཉེན་པོ་རེད་པ། རིག་ན་མྱང་འདས། མ་རིག་ན་འཁོར་བ་ཟེར་གསུངས་ཤག་ད་འདི་གང་འགྲིག་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས། དེ་འདྲ་ཡིན་དུས་ཨེ་ནི། ལམ་ལ་བསླབ་ནས་ས་བཅུའི་ལམ་རིམ་གྱིས་བགྲོད་དེ་ཨེ་ནི། ས་བཅུ་པ། ད་ཅིག་ས་ནས་སྒོམ་ལམ་བརྒལ་ནས་ད་ཤེས་རབ་སྙིང་པོ་ནང་གསུངས་ཤག་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ད་དེ། ཚོགས་ལམ་སྦྱོར་ལམ་མཐོང་ལམ། མཐོང་ལམ་ཐོབ་ནས་ས་དང་པོ་ཐོབ། ཐེག་ཆེན་དབང་དུ་བྱས་ནས། ཨེ་ནི་ས་གཉིས་པ་གསུམ་པ་ནས་ཡར་བྱས་ནས་ཨེ་ནི་སྒོམ་པ་སྒོམ་ཡག་གི་འགོ་ཚུགས། ཨེ་ནི་གཞུག་གུ་དེ་བོ་དྷི་སྭཱ་ཧཱ་ཟེར་བྱང་ཆུབ་ཏུ་གཞི་ཚུགས་ཟེར་ད་དེ་ཡོང་བསྡད་ཡག་ཞིག་འདུག་བ། ཅེས་དེ་འདྲ་ཡིན་དུས། གདོད་ནས་དག་ཅིང་ས་བཅུའི་མཐར་སོན། ཡོན་ཏན་ལུས་རྫོགས་རྒྱལ་སྲས་ཐུ་བོའི་སྐུ། ད་འདི་གཙོ་བོ་ཐུགས་ཀྱི་ཡོན་ཏན་དང་གསུང་གི་ཡོན་ཏན་ལ་སྦྱར་ནས་ད་སྐུ་ཡི་ཡོན་ཏན་འདི་བཅུ་ཕྲག་10་དང་12་བརྒྱན་ཏེ་བདག་བློའི་མུན་སེལ་འཇམ་དཔལ་དབྱངས་ལ་འདུད། ད་བསྒྱུར་ག་ཟེར་འདུག་བ། བསྒྱུར་མོ་བ་བྱེད། ད་དེ་ནས་འཇམ་དཔལ་དབྱངས་ཀྱི་གཟུངས་སྔགས་ཡིག་དྲུག་ཨ་ར་པ་ཙ། ད་དེ་རྗེས་ཟློས་བྱེད་པའི་ཁ་ཐུག་ལ་ཡང་ང་དེ་ད་བཅོམ་ལྡན་འདས་ཀྱི་རྗེས་འབྲང་ཨེ་ནི་དགེ་སློང་ཨོ་དེ་འདྲ་གཅིག་གིས་ད་སྤྱི་བོ་དེ་ཨེ་ནི་རྗེ་བཙུན་འཇམ་དཔལ་དབྱངས་ཡོད་བསམ་པ་བྱས་ཤེས་སོང་བ། ཨེ་ནི་རྗེ་བཙུན་འཇམ་དཔལ་དབྱངས་དེའི་ཐུགས་ཀ་ལ་ཡང་རལ་གྲི་གཅིག་ཡོད་དེ་བྱས། དེ་དེ་ཡིག་ཅིག་ག་ས་སྔོན་ལ་ད་རལ་གྲི་ཡོད་དེ་བྱས། ཨེ་ནི་རལ་གྲི་དེ་ལྟེ་བ་ལ་ཡང་དེ་ཡིག་ཡོད་དེ་བྱས།